པའི་ཚིག་དེ་ག་རེ། བདག་ཅི་འདྲ་བ་དེ་བཞིན་དུ། སེམས་ཅན་ཐམས་ཅད་ཀྱང་དེ་འདྲར་ཤེས། རེད་བ། སེམས་ཅན་ཐམས་ཅད་དེ་འདྲ་བ། དེ་འདྲ་བ། ཆོས་ཀུན་དེ་འདྲར་ཤེས་གསུང་ཡས་སྟོང་པ་ཉིད་རྟོགས་སྟངས་དེ་རེད་འདུག་བ། བདག་ཅི་འདྲ་བ་ལབ་ཡས་དེ་སོ་སོ་རང་ཉིད་ཀྱི་གནས་སྟངས། རེད་བ། སི་ཅུ་ཨེ་ཤན་ག་འདྲའི་སྒང་ལ་གནས་བསྡད་ཡོད་རེད། ང་ཚོ་ཚང་མ་གཞན་ལ་བརྟེན་བསྡད་ཡོད་རེད་བ། རེད་བ། སོ་སོ་རང་ཉིད་གཞན་ལ་བརྟེན་བསྡད་ཡོད་པ་ཡིན་ན། བདག་ཅི་འདྲ་བ་དེ་བཞིན་དུ། སེམས་ཅན་གཞན་དེ་ཡང་གཞན་ལ་བརྟེན་བསྡད་ཡོད་རེད་གསུངས་རེད་ད། སེམས་ཅན་ཐམས་ཅད་ཀྱང་དེ་འདྲར་ཤེས། སོ་སོ་རང་ཉིད་ཨ་ནི་རང་དབང་གིས་མ་གྲུབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་རང་དབང་གིས་མ་གྲུབ་པ་རེད་གསུངས་རེད། སེམས་ཅན་ཐམས་ཅད་རང་དབང་གིས་མ་གྲུབ་པ་ཡིན་ན། ཆོས་ཐམས་ཅད་རང་དབང་གིས་མ་གྲུབ་པ། དེ་ཡིན་ཙང་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ནས་སྦྱར་སྟངས་དེ་འདི་འདྲའི་སྦྱར་ཡོད་རེད། རེད་བ། སོ་སོ་སྡུག་བསྔལ་འདོད་ཀྱི་མེད་པ་ཡིན་པ་ཡིན་ན། སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་གཅིག་པ་རེད། སོ་སོ་བདེ་བ་འདོད་ཀྱི་ཡོད་པ་ཡིན་ན། སེམས་ཅན་གཞན་དེ་ཡང་བདེ་བ་འདོད་པ་གཅིག་པ་རེད་ཟེར་ནས་བ་དེ་ལ་སླེབས་ཀྱི་རེད། གང་ཚེ་བདག་དང་གཞན་གཉིས་ཀ། ནམ་རྒྱུན་ངས་དྲིན་ཅན་ཚོགས་པ་ལ་ཞུས་བསྡད་རེད། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། རྒྱུ་མཚན་ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ང་ཚོ་ལ་བཀའ་བཀྱོན་གནང་ཡོད་རེད་ད། ང་ཚོ་ཁ་བདེ་པོ་བཤད་མཁན་དེ་ཚོ་ལ། གཅིག་པ་རེད་ལབ་ཀྱི་འདུག་གཅིག་པ་ཡིན་པ་ཡིན་ན། ཁྱེད་རང་གཅིག་པུ་སྐྱིད་པོ་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་འདུག་གཞན་དེ་ལ་སྣང་མེད་བཏང་གི་འདུག་ཨ་གསུངས་རེད། ཡང་བ་འདི་ལ། ཨ་ནི་བདེ་བ་འདུག་དཀའ་ངལ་མི་འདོད་པ་གཅིག་པ་རེད་ལབ་ཀྱི་འདུག་མི་ཡིན་པ་གཅིག་པ་རེད་ལབ་ཀྱི་འདུག་དཀའ་ངལ་དེ་འཕྲད་པའི་སྐབས་ལ་ཁྱེད་རང་དཀའ་ངལ་དེ་ལས་ཐར་རེ། ཁྱེད་རང་གཅིག་པུ་དཀའ་ངལ་དེ་ལས་ཐར་རེ་གི་བསམ་བློ་བཏང་གི་འདུག་སེམས་ཅན་གཞན་ལ་བསམ་བློ་བཏང་གི་མི་འདུག་བ་གསུངས་རེད། བ་འདི་ལ་སླེབས་ཀྱི་རེད་ད། མཁྱེན་སོང་ངས། འོ་འདི་ཅིག་དགོངས་པ་ཅིག་བཞེས་ན། ད་ང་རང་ཚོ། དེ་ནས་25པ་དེ། ད་སྐར་མ་5མ་གཏོགས་མི་འདུག་25པ་དེ་ག་རེ་ཟེར་ན། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་བསྐྱེད་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས་གསུང་ཡས་དེ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། གཞན་དག་རང་གི་དོན་དུ་ཡང་། ད་རྣམ་པ་ཚོ་འགྲེལ་པ་ཁོ་རང་ཀློག་བཞག་ན་ཧ་གོ་གི་རེད། རེད་བ། གཞན་དག་གསུང་ཡས་དེ། ཚངས་པ་དང་བརྒྱ་བྱིན་གང་དེ་ལ་ཞུས་སོང་ང་། ཕའམ་ཡང་ན་མ་ཡང་རུང་། ཨ་ནི། སུ་ལ་འདི་འདྲའི་ཕན་སེམས་ཡོད། རེད་བ། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ་ཟེར་ནས་ཅིག་གསུངས་སོང་ང་། འོ་འདི་གི་དོན་དག་ཡང་འདི་ནང་ལ་འགྲེལ་བཤད་རྒྱག་དགོས་རེད། གཞན་དག་གསུང་ཡས་འདི། ཨ་ནི་ཕ་དང་མ་དང་། ཨ་ནི་ལྷ་དང་དྲང་སྲོང་དང་། རེད་བ། འཛམ་བུ་གླིང་འདི་ལ་ང་རང་ཚོ་ལ་ད་བཀའ་དྲིན་ཆེ་ཤོས་འདི་ཕ་མ་རེད་བ། རེད་མ་རེད། འཛམ་བུ་གླིང་ནང་ནས། འཛམ་བུ་གླིང་འདི་ལ་ལྷ་ཡི་ནང་ནས་ལྷ་སྐད་གྲགས་ཆེ་ཤོས་འདི་ཨ་ནི་ཚངས་པ་དང་བརྒྱ་བྱིན་དང་ལྷ་ཡི་དབང་པོ་གསུང་གི་ཡོད་རེད་བ། ཚངས་པ་དང་བརྒྱ་བྱིན་དང་མང་པོ་ཅིག་ཡོད་རེད་བ། འདི་རེད་གསུང་གི་ཡོད་རེད་བ། འོ་དེ་དེ་ཡིན་ཙང་གཞན་དག་རང་གི་དོན་དུ་ཡང་། ཚངས་པ་དང་བརྒྱ་བྱིན་ལ་སོགས་པ་གཞན་དག་རེད་བ། རང་གི་ཆེད་དུ་ད་འདི་རེད་བ། ཕ་མ་དེ་ཚོ་གིས་སྤུ་གུ་གི་ཆེད་དུ་སྲོག་བློས་བཏང་ཐུབ་པ་རེད། སྐད་ཆ་ཁ་ཐུག་ཞུས་པ་ཡིན་པ་ཡིན་ན་སྤུ་གུ་གི་ཆེད་དུ་སྡིག་པ་བསགས་ཀྱི་ཡོད་རེད། རེད་བ། སྤུ་གུ་གི་ཆེད་དུ་ག་རེ་ཡིན་ནའི་བྱེད་ཐུབ་ཀྱི་ཡོད་རེད་བ། ཡིན་ན་ཡང་སོ་སོ་གི་དོན་དག་ལ་ང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་ང་ཆོས་སྒྲུབ་དགོས་ཀྱི་འདུག་ལབ་མཁན་ཧ་ཅང་ཉུང་ཉུང་རེད་མ་རེད། ང་རང་ཚོ་ཕ་མ་ནང་ནས་ཡོད་རེད། ད་བྱེད་དགོས་དྲན་དགོས་འདུག་དེ་ད་ཁག་པོ་འདུག་སྤུ་གུ་བྱས། སྤུ་གུ་འདི་གཅིག་འགྲོ་སྟངས་འདི་བཟོས། ཨ་ནི་ཆོས་བྱེད་དགོས་བསམ་བློ་མ་གཏོགས། ངས་སྡིག་པ་བསགས་ཀྱི་འདུག་སྤུ་གུ་འདི་གིས་ཅིག་བྱས་ནས་ང་སྡིག་པ་བསགས་སོང་ལབ་ཡ་དེ་ཉུང་ཉུང་ཞེ་པོ་རེད་བ། དེ་ཡིན་ཙང་ཕ་མ་གིས་སྤུ་གུ་ལ་བརྩེ་བ་དང་འཁྲིད་དགོས་རེད། སྤུ་གུ་ཡི་འགྲོ་སྟངས་བཟོ་དགོས་རེད་དེ། སོ་སོ་གི་འགྲོ་སྟངས་བཟོ་གི་མི་འདུག་གསུངས་རེད་དེ། སོ་སོ་གི་དོན་དག་ལ་ང་སྐྱོན་མང་པོ་ཡོད། སྐྱོན་མེད་པ་བཟོ་དགོས་རེད། ང་རྗེས་མ་ཤི་ཚར་བའི་རྗེས་ལ་ང་སྡུག་བསྔལ་མྱང་གི་རེད་བསམ་བློ་དེ་སོ་སོ་གི་དོན་དག་ལ་སྣ་གཅིག་འཁོར་གི་མི་འདུག་བ་གསུངས་རེད། འོ་འདི་ང་ཚོ་སྐྱོན་རེད་འདུག་བ། སྤུ་གུ་ལ་ཡང་བསམ་བློ་བཏང་དགོས་རེད། སྤུ་གུ་འདི་གིས་སྐྱེ་བ་ཕྱི་མ་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་མ་རེད། རེད་བ། སྤུ་གུ་འདི་གིས་སྐྱེ་བ་ཕྱི་མ་དམྱལ་བ་ནང་ནས་བཏོན་ཐུབ་ཀྱི་མ་རེད། ཚེ་འདི་རང་གི་དོན་དག་ལ་རེད། ཡིན་ན་སོ་སོ་ལས་འགན་ཡོད་མ་རེད། ལས་འགན་ཡོད་རེད། ལས་འགན་ཡོད་རེད་ལབ་སྟེ་སྤུ་གུའི་དོན་དག་ལ་སྡིག་པ་བསགས་བསྡད་ཡོད། སྤུ་གུའི་དོན་དག་ལ་མི་ལ་རྒྱག་རེས། སྤུ་གུའི་དོན་དག་ལ་དགེ་རྒན་ལ་རྒྱག་རེས་རྒྱག་སྤུ་གུའི་དོན་དག་བླ་མ་ལ་རྒྱག་རེས་རྒྱག་སྤུ་གུའི་དོན་དག་ལ་གྲོགས་པོ་གྲོགས་མོ་ལ་རྒྱག་རེས་རྒྱག་སོ་སོ་གི་བརྩེ་བ་ཡོད་མཁན་སྤུ་གུའི་དོན་དག་ལ་སོ་སོ་གི་སྤུ་གུ་མཉམ་དུ་ཡང་སྤུ་གུ་གཞན་དག་མཉམ་དུ་རྒྱག་རེས་རྒྱག་བསྡད་པ་ཡིན་པ་ཡིན་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད། མཁྱེན་སོང་ངས། མཚམས་མཚམས་ལ་འདི་ཡོང་གི་འདུག་ཨང་། སོ་སོའི་སྤུ་གུའི་དོན་དག་ལ་མི་གཞན་དག་སྤུ་གུ་རྡུང་གི་འདུག་ཨ། སོ་སོའི་སྤུ་གུའི་དོན་དག་ལ་མི་གཞན་དག་ཕ་མ་དེ་ཚོ་ལ་རྒྱག་རེས་རྒྱག་གི་འདུག་ཨ། དེ་རྒྱག་རེས་རྒྱག་པ་ཡིན་ན་སྡིག་པ་རེད་བ་ད། སྡིག་པ་སུས་འཁྱེར་དགོས་རེད། སོ་སོ་རང་ཉིད་འཁྱེར་དགོས་རེད། དེ་ཡོད་དུས་དེ་འགྲེལ་པ་ཁོ་རང་ནང་ལ་གསུངས་འདུག་བ། ཞེས་ཚངས་པ་དང་བརྒྱ་བྱིན་ལ་སོགས་པ་གཞན་དག་རང་གི་ཆེད་དུའང་སྐྱོན་དཔག་ཏུ་མེད་པ་སེལ་བ་དང་ལྡན། སྐྱོན་དང་ཡོན་ཏན། སྐྱོན་མར་སེལ་བའི་སྡུག་བསྔལ་མར་སེལ་དང་ཡོན་ཏན་གཉིས་སྒྲུབ་དགོས་ཀྱི་འདུག་ལ། ཡོན་ཏན་སྒྲུབ་དགོས་ཀྱི་འདུག་ལབ་བསམ་བློ་འདི་ཨ་ནི་ང་རང་ཚོ་ལ་ཁག་པོ་ཞེ་དྲག་ལས་སླ་པོ་སྐྱེ་ཐུབ་ཀྱི་མི་འདུག་བ་གསུངས་རེད་དེ། རང་གི་ཆེད་དུ་དམིགས་ནའང་སྐྱེ་མི་ཐུབ་པས་རེད་བ། སོ་སོ་གི་ཆེད་དུ། སོ་སོ་རང་གི་འགྲོ་སྟངས་བཟོ་ཡ་ལ་ཁག་པོ་འདུག་བ་གསུངས་རེད། ང་སྐྱེ་བ་ཕྱི་མ་མི་ལུས་ཐོབ་དགོས་འདུག་སྐྱེ་བ་ཕྱི་མ་ང་སྡུག་བསྔལ་ལས་ཐར་དགོས་འདུག་སྐྱེ་བ་ཕྱི་མ་ང་དམྱལ་བ་ལ་སྐྱེས་ན་དཔེ་བསགས་ཀྱི་རེད་བསམ་བློ་དེ་ཉུང་ཉུང་སྐྱེ་གི་འདུག་བ་གསུངས་རེད། དེ་འདྲ་ཡིན་པ་ཡིན་ན། ཨ་ནི་གཞན་གྱི་དོན་དུ་དེ་འདྲའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་གཞན་གྱི་དོན་དུ་བྱང་ཆུབ་ཀྱི་སེམས་བསྐྱེད་གཞན་གྱི་སྡུག་བསྔལ་སེལ་གྱི་ཡིན་ལབ་མཁན་ད་ག་བ་སླེབས་ཀྱི་རེད་གསུངས་རེད་ད། འདི་དངོས་ཡོད་གནས་ཚུལ་རེད་མ་རེད། དེ་ཏག་ཏག་གསུངས་འདུག་བ་དེ། དམིགས་ནའང་སྐྱེ་མི་ཐུབ་པའི་བླ་ན་མེད་པའི་སེམས་རིན་པོ་ཆེ་ཁྱད་པར་དེ་དེ་སེམས་ཀྱི་རིན་ཆེན་ཁྱད་པར་དེ་གསུང་ཡས་དེ། སེམས་ཀྱི་ནང་ནས་བླ་ན་མེད་པ་གོང་ན་མེད་པ། སེམས་ཀྱི་ནང་ནས་འགྲན་ཟླ་མེད་པ་ཡིན་ཙང་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གསུངས་པ་རེད་ད། ད་ནི་མི་སེམས་བཟང་པོ་མང་པོ་ཞེ་པོ་ཡོད་རེད་དེ་རེད་བ། སེམས་ཀྱི་ནང་ནས་བཟང་ཤོས་དང་སེམས་ཀྱི་ནང་ནས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་ཡིན་ཙང་ཨ་ནི་སེམས་ཀྱི་རིན་ཆེན་ཁྱད་པར་དེ་གསུང་ཡས་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གསུང་ཡས་དེ། སེམས་ཀྱི་རིན་ཆེན་གསུང་ཡས་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དམིགས་བསལ་བ་དེ་སུ་གཅིག་ལ་མེད་རྒྱུ་དེ་གསུང་རེད་ད། རེད་བ། བྱང་ཆུབ་ཀྱི་སེམས་ཀྱི་རིན་ཆེན་ཁྱད་པར་དེ་སྔ་ན་མེད་པའི་རྨད་བྱུང་རྨད་ཅིག་འཁྲུངས་གསུང་ཡས་དེ་རེད་བ། སྔར་བྱུང་མ་མྱོང་བ་རེད་བ། དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པ་ནས་བཟུང་སྟེ་དངོས་གནས་ངོ་མཚར་བས་ཡང་འདི་ངོ་མཚར། རྨད་བྱུང་བས་ཡང་དེ་རྨད་བྱུང་དེ་རྨད་བྱུང་ལབ་ཡས་ཅིག་འདུག་བ། རྨད་རྨད་ལབ་ཡས་རྨད་དུ་བྱུང་བ་ངོ་མཚར་ཆེ་ག་འདྲས་ལབ་ཀྱི་རེད་ད། Glorious ལབ་ཀྱི་མ་རེད། ངོ་མཚར་ཆེ་ལབ་ཀྱི་རེད་ད། Precious མ་རེད། རྩ་ཆེན་པོ་རེད་བ་ད། ཡ་མཚན་པོ་ངོ་མཚར་ཆེ་བ། ང་ཚོ་ཡ་མཚན་ལབ་མཁན་ནི་མི་སྡུག་ཅག་བྱས་ན་ཨ་ཙི་མི་འདི་གིས་འདི་འདྲས་བྱེད་ཀྱི་རེད་ཟེར་ནས་ང་ཧང་སང་སོང་ཡ་མཚན་པོ་ལབ་ཀྱི་འདུག་དེ་འདྲའི་ཡ་མཚན་པོ་དེ་མ་རེད། དེ་རྨད་བྱུང་ལབ་མཁན་དེ་ང་ཚོ་glorious ལབ་མཁན་དེ་ངོ་མཚར་ཆེ་བ། ཨེ་མའོ་ལབ་ཀྱི་མི་འདུག་ཨེ་མའོ་ངོ་མཚར་ཆེ་གསུང་ཡས་དེ་དངོས་གནས་ད་ཅིག་འདྲ་འདྲ་གི་ནང་ནས་མ་འདྲ་བ་དངོས་གནས་ཡིད་མི་སྐྱོ་དགོས་ཡ་དེ་ཡིན་ཙང་རྨད་ཅིག་འཁྲུངས་གསུང་ཡས་དེ། དེ་འདྲའི་ཅིག་གིས་ད་ཕན་སེམས་ཀྱིས་ཀུན་ནས་བསླངས་ནས་ང་ཚོ་ཉམས་ལེན་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཀྱི་རིན་ཆེན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁྱད་པར་བ་འདི་ཨ་ནི་སྔ་མ་འཁྲུངས་མ་མྱོང་བ་ཨ་ནི་ང་རང་ཚོ་ཚེ་འདི་གི་མི་ལུས་རིན་པོ་ཆེ་ལ་འཁྲུངས་ཀྱི་རེད་གསུངས་རེད། ད་སྐྱེ་ཐུབ་ཀྱི་རེད་གསུངས་རེད། བྱས་ན་རེད་དང་མ་བྱས་ན་ཡོང་མ་རེད་བ། ད་དེ་ཡོད་དུས་ང་རང་ཚོ་ད་ལྟ་མི་ལུས་འདི་རྩ་ཆེན་པོ་ཡིན་པའི་རྒྱུ་མཚན་འདི་རེད་འདུག་བ། ད་སྐྱེ་བ་ཐོག་མ་མེད་པའི་སྐབས་ལ་ང་རང་ཚོ་སྡིག་པ་དཔག་ཏུ་མེད་པ་བསགས་ཡོད་རེད། སྐྱེ་བ་གྲངས་མེད་པ་མང་པོ་ལེན་ཡོད་རེད། ད་ལྟ་སྐྱེ་བ་སྔ་མའི་གི་བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན། གཙོ་བོ་བླ་མའི་གི་བཀའ་དྲིན་རེད་བ། སྐྱེ་བ་སྔ་མ་བླ་མའི་གི་བཀའ་དྲིན། ཚེ་འདི་ཕ་མ་གི་བཀའ་དྲིན། ཚེ་འདི་ལ་མི་བླ་མ་སྤྱན་རས་གཟིགས་ཀྱི་བཀའ་དྲིན་ལ་བརྟེན་ནས་དགེ་བ་འདི་རེད། སྡིག་པ་འདི་རེད། ཕན་ཐོགས་ཆེ་ན་འདི་ཡོང་གི་རེད། མི་ལ་གནོད་པ་སྐྱེལ་ན་འདི་ཡོང་གི་རེད་ལ་བསམ་བློ་འདི་ང་རང་ཚོ་ཏིས་འཁོར་ཐུབ་ཀྱི་ཡོད་རེད་བ། ག་ཚོད་ལག་ལེན་བསྟར་ཐུབ་ན་མ་ཐུབ་ན་ཡག་པོ་རེད་ལབ་ཡའི་བསམ་བློ་དང་འདི་སྡུག་ཅག་རེད་བསམ་བློ་འདི་ང་རང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་ཡོད་རེད་བ། འདི་ག་རེ། སྔོན་མ་སྐྱེས་མ་མྱོང་བ་འདི་ད་ལྟ་སྐྱེས་འདུག་བ་གསུངས་རེད། རེད་བ། སྔོན་མ་སྦྱིན་པ་བཏང་མ་མྱོང་བ་དེ་ད་ཚེ་འདི་ལ་སྦྱིན་པ་བཏང་རྒྱུ་རག་འདུག་བ་གསུངས་རེད། རེད་བ། སྔོན་མ་བྱས་མ་མྱོང་བ་དེ་ཚེ་འདི་ལ་བྱེད་ཐུབ་ཀྱི་འདུག་ན། ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ད། སྔོན་མ་སྐྱེས་མ་མྱོང་བའི་ངོ་མཚར་ཆེ་བ། དངོས་གནས་སེམས་བཟང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཨ་ནི་སོ་སོའི་རྒྱུད་ལ་སྐྱེ་གི་རེད། རྨད་ཅིག་འཁྲུངས་གསུང་ཡས་དེ་སོ་སོའི་རྒྱུད་ལ་ད་འཁྲུངས་ཀྱི་རེད་གསུངས་རེད། མཁྱེན་སོང་ཡ། སྔ་ན་མེད་པའི་རྨད་ཅིག་འཁྲུངས་གསུང་ཡས། འོ་ད་འདི་འདྲས་བཞག་བཞག་ན་ད་ཤོ་ལོ་ཀ་ག་ཚོད་གསུམ་ཙམ་ཕྱིན་པ་རེད། ཡ་ད་ང་ཚོ་སྐར་མ་50་ཙམ་དྲི་བ་ཡོད་པ་ཡིན་ན་དྲི་བ་དྲིས་ལན་བྱས་ཡིན་ད། ཡ་རྣམ་པ་ཚོ་དྲི་བ་དྲིས་ལན་ཡོད་ན་གསུངས་ན། དྲི་བ་དྲིས་ལན་ཡོད་པས། དགེ་བཤེས་ལགས། བློ་ལབ་དུས་ང་ཚོ་ག་འདྲས་ལ་གོ་དགོས་རེད་དགེ་བཤེས་ལགས། ག་འདྲས་ཟེར་བྱ། བློ་དགེ་བཤེས་ལགས་ཀྱིས་འདི་ང་ཚོ་བློ་གསུང་གི་འདུག་བ། ད་ག་ལབ་དགོས་རེད། བློ་ལ་སྒོམ་དགོས་རེད་གསུང་དུས། ཨ་ལས་འོང་བློ་བསམ་བློ་ལ་རེད་བསམ་བློ། ལགས་སོ། ད་དཔེ་ཆ་རང་བསམ་བློ་བཏང་ན་བློ་རིག་པ། འདི་ཚོ་ཚང་མ་དོན་དག་གཅིག་པ་རེད་ལབ་རེད། བློ་ལབ་མཁན་དེ་ཤེས་པ་གཅིག་ལ་ལབ་དགོས་རེད། ཤེས་པ་ལབ་མཁན་དེ་ཤེས་དགོས་རེད་ལབ་ཡས་ཅིག་མེད། བློ་བསམ་བློ་བཏང་ལབ་ཡས་དེ་བློ་ལབ་ཡས་དེ་བསམ་བློ་རེད་བསམ་བློ། མཁྱེན་སོང་། བློ་ལབ་ཡས་དེ་བསམ་བློ། རེད་བ། བསམ་བློ་ལབ་མཁན་དེ་ཁོ་ཡུལ་གྱི་གནས་ཚུལ། བསམ་བློ་ལབ་ན་ཡང་རེད། བློ་ལབ་ན་ཡང་རེད། རིག་པ་ལབ་ན་ཡང་རེད། ཤེས་པ་ལབ་ན་ཡང་དོན་དག་གཅིག་པ་རེད། རེད་བ། རིག་པ་ལབ་ཡས་དེ་ཡུལ་གྱི་གནས་ཚུལ་ག་རེ་ཡིན་པ་ཏག་ཏག་ཤེས་ཐུབ་མཁན་དེ་ལ་རིག་པ་ལབ་ཀྱི་རེད། ཤེས་པ་ལབ་ཡས་དེ་ཡིས་ཁོ་ཡུལ་གྱི་གནས་ཚུལ་ག་རེ་ཡིན་པ་ཏག་ཏག་ཤེས་ཐུབ་མཁན་དེ་ལ་ཤེས་པ་ལབ་དགོས་རེད་བ། རེད་བ། ཨ་ནི་བློ་ལབ་ཡས་དེ་ཡུལ་གྱི་གནས་ཚུལ་ཏག་ཏག་དཔོག་ཐུབ་མཁན་དེ་ལ་བློ་ལབ་དགོས་རེད་བ། ང་ཚོ་བློ་གི་དོན་དག་རེད་དེ་རེད་དོ། བ་ལ་དང་བླ་ན་རོ་བློ། དེ་ང་ཚོ་བསམ་བློ་ཡོད་པ་དང་ཤེས་པ་བློ་འདི་གི་དོན་དག་ཤེས་པ་ནང་བཞིན་ཕ་རོལ་པོ་འདི་གི་དངོས་པོའི་གནས་ཚུལ་འདི་ཤེས་མ་ཐུབ་པ་ཡིན་ཙང་། དངོས་པོའི་གནས་ཚུལ་འདི་མ་ཤེས་པ་ཡིན་ཙང་ང་ཚོ་ལ་དཀའ་ངལ་ཡོང་གི་ཡོད་རེད་བ། དངོས་པོའི་གནས་ཚུལ་འདི་ཤེས་ན་དཀའ་ངལ་ཡོང་དགོས་ཡོད་མ་རེད། སྡུག་བསྔལ་འདི་སྡུག་བསྔལ་རེད། འདི་སྡུག་བསྔལ་ཡོང་ས་ཀྱི་རྒྱུ་རེད། འདི་བདེ་བ་ཡོང་ས་ཀྱི་རྒྱུ་རེད་ཟེར་ནས་ཤེས་པ་ཡིན་པ་ཡིན་ན། སྡུག་ག་བྱས་ན་སྡུག་ག་ཡོང་གི་རེད། ཡག་ག་བྱས་ན་ཡག་ག་ཡོང་གི་རེད་ཤེས་པ་ཡིན་པ་ཡིན་ན། ང་རང་ཚོ་དཀའ་ངལ་ཡོང་དགོས་ཡ་ཡོད་མ་རེད། དངོས་པོའི་གནས་ཚུལ་མ་ཤེས་པ་ཡིན་ཙང་དཀའ་ངལ་ཡོང་བ་རེད་ཟེར་ནས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། འོ་ད་ག་རང་སླེབས་ཡོང་གི་རེད་འདི་འགྲེལ་བ་འདི། མཁྱེན་སོང་ཡ། བློ་ལབ་མཁན་དེ་ག་རེ་རེད་འདུག་ཤེས་པ་རེད། ཤེས་པ། ཤེས་པ་ལབ་མཁན་དེ་རིག་པ། རིག་པ་ལབ་མཁན་དེ་དངོས་པོའི་གནས་ཚུལ་རིག་ཐུབ་མཁན་དེ་ལ་རིག་པ་ལབ་དགོས་རེད་བ། རེད་དེ་ང་རང་ཚོ་ལ་རིག་པ་ཡོད་རེད། ཤེས་པ་ཡོད་རེད། བློ་ཡོད་རེད་དེ་ང་རང་ཚོ་དངོས་པོའི་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད། དངོས་པོའི་གནས་ཚུལ་མ་ཤེས་དུས་འཇིག་རྟེན་པ་ལ་ཡང་དཀའ་ངལ་ཡོང་གི་རེད། ཆོས་བྱེད་མཁན་ལ་ཡང་དཀའ་ངལ་ཡོང་གི་རེད། སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་ལ་ཡང་དཀའ་ངལ་ཡོང་གི་འདུག་བ། རེད་བ། དངོས་པོའི་གནས་ཚུལ་ཤེས་ན་དཀའ་ངལ་ཡོང་འདོད་ཡོད་མ་རེད་བ་གསུངས་རེད། དེ་ཡིན་ཙང་ཤེས་པ་རིག་པ་བློ་ལབ་ཡས་བསམ་བློ་ལབ་ཡས་དོན་དག་གཅིག་པ་རེད། འོ། འོ་ཡ། ཡ་ད་གཞན་དག་འདུག་ཨེ། དོགས་པ་ག་རེ་ཡོད་ན་འགྲིག་གི་རེད་ད། ཡ། ལྷན་རྒྱས་དྲི་བ་དེ་འདྲ་འདུག་མི་འདུག་ཚང་མ་ཡི་གེ་བྲིས་བསྡད་ཤག་ང་ཚོ་ཚང་མ་བྲིས་ཚར་རེད། ད་ཕལ་ཆེར་མེད་པའི་བཟོ་འདྲ་རེད་གསུང་གི་ཡོད་ས་རེད་པས། ད་འདི་ག་ནས་ང་ཚོ་ཤོ་ལོ་ཀ་དགེ་བཤེས་ལགས། ལ། འདི་སེམས་ཅན་དེ་དག་ཉིད་ལ་མངོན་ལ་ཞེས་དང་ཉིད་ལ་མངོན་ཟེར་ན། སེམས་ཅན་དེ་དག་སེམས་ཅན་དེ་དག་ཉིད་ལ་མངོན་ལབ་མཁན་དེ་སེམས་ཅན་གཅིག་ལ། ཉིད་ལབ་མཁན་དེ་གཅིག་གི་སྐད་ཆ་རེད། སེམས་ཅན་གཅིག་ལ་ཡང་འདི་འདྲའི་གི་བསམ་བློ་སྐྱེ་མ་ཐུབ་པ། སོ་སོ་ཡི་དངོས་ལ་རེད་བ། སེམས་ཅན་གཅིག་ལ་ཡིན་པ་ཡིན་ན་བསམ་བློ་འདི་འདྲ་དངོས་ལ་སྐྱེ་མ་ཐུབ་པ་བྱས། ཨ་ནི་སེམས་ཅན་ཐམས་ཅད་ལབ་མཁན་དེ་ཡོང་ཡ་ཁོ་རང་ཡོད་མ་རེད་གསུངས་རེད། དོན་དག་མཁྱེན་སོང་ངས། ལགས་སོ་ལགས་སོ། གཅིག་ལ་རེད་བ། ཨ་ལས་ལགས་སོ། མི་གཅིག་ལ་ཕན་ཐོགས་བྱེད་པ་བྱས། མི་གཉིས་ལ་བྱེད་ཀྱི་ཡིན་ལབ་མཁན་དེ་ད་འདི་རེད། གཉིད་ལམ་རེད་ལབ་དགོས་པ་རེད་ད། རེད་མ་རེད། མི་གཅིག་ལ་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ང་མི་10་ལ་བྱེད་ཀྱི་ཡིན་ལབ་ན་ད་ལབ་ཀྱི་རེད་བ། ནམ་རྒྱུན་ཁྱེད་རང་སྒོར་མོ་1་སྤྲད་ཐུབ་ཀྱི་མ་རེད། སྒོར་མོ་10་སྤྲད་ཀྱི་ཡིན་ལབ་ན་ཁྱོད་སྣང་བ་སྐྱིད་ཐག་ཆོད་རེད་ལབ་ཀྱི་རེད་བ། དེ་ལབ་དུས་ང་ཚོ་གོམས་དགོས་ཀྱི་འདུག་བ། སེམས་ཅན་གཅིག་ལ་ཕན་ཐོགས་ཐུབ་ཡོད་མ་རེད། ཁྱོད་མི་10་ལ་ཕན་ཐོགས་ཀྱི་ཡིན་ལབ་ཀྱི་ན་ད་ཁྱོད་གཉིད་ལམ་བཏང་པ་རེད་ལབ་ཀྱི་རེད་བ། གོམས་ཡོད་མ་རེད་བ། ནམ་རྒྱུན་སྒོར་མོ་1་ཡང་སྤྲད་མ་ཐུབ་མཁན་མི་དེ་གིས་རེད་བ། སྒོར་མོ་1་ལ་བཀའ་འགྱུར་བྱེད་མཁན་མི་དེ་སྒོར་མོ་10་སྤྲད་ལབ་པ་ཡིན་པ་ཡིན་ན་ག་པར་སྤྲད་ཐུབ་ཀྱི་རེད། ལག་པ་འདར་སིག་རྒྱག་གི་རེད་ད། འོ་དེ་ཡིན་ཙང་སེམས་ཅན་གཅིག་ལ་རེད་བ་ཕན་ཐོགས་བྱེད་མ་ཐུབ་མཁན་མི་དེ་གིས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་ཡ་བསམ་བློ་ད་སླེབས་ཐུབ་ཡ་ཁོ་རང་ཡོད་མ་རེད། ཉིད་ལབ་མཁན་དེ་གཅིག་གི་སྐད་ཆ་བཤད་པ་རེད། ཉིད་ཁོ་ན། ལགས་སོ། འོ་དེ་རེད། འོ་གཅིག་པ་རེད། ད་གཞན་དག་མང་ཚིག་ཕར་བཅད་པའི་སྐད་ཆ་རེད་བ། ལགས་སོ། ཐུགས་རྗེ་གནང་། འོ་དེ་ཡག་པོ་འདུག་ཡ་ད་གཞན་དག་འདུག་ཨེ། ཡ། གཞན་དག་འདུག་མི་འདུག་དགེ་བཤེས་ལགས། ལོ། ངས་ཁ་སང་ཞུས་ཚར། པེ་ར་གྷ་རཕ་20་འདི་གོ་ནས་འགྲེལ་བཤད་སྐྱོན་དང་། ད་ངས་ཁྱེད་ཚོའི་ཧབ་ཏ་ག་བྱེད་དེ། ཨ་ལེ། ད་ལྟ་ཤོ་ལོ་ཀ་20་དེ། ཐུགས་རྗེ་གཟིགས་ལགས། འོ་ཡ། འོ་ཁ་སང་ཆོས་འཕེལ་ལགས་གཅིག་གསུང་ཡས་གསུངས་སོང་། ཨ་ལེ་འོང་བསྡད་འདུག་ཤོ་ལོ་ཀ་20་པ་དེ་འདི་རེད་འདུག་བ། ད་ལྟ་ཕྱག་དེབ་ཡོད་ཉོས་པ་ཡིན་ན། 46་གི་མཐའ་མ་དེ་ལ་འདུག་ཕྱག་དེབ་ཡོད་ཉོས་ཡོད་པ་ཡིན་ན། ཨ་ནི། ཤོག་གྲངས་46་གི་མཐའ་མ་དེ་ལ་འདུག་ཕྱག་དེབ་མེད་མཁན་ཡོད་པ་ཡིན་ན་ཤོ་ལོ་ཀ་20་པ་དེ་གཟིགས་ཨ། འདི་ནས་འཐད་པ་དང་བཅས་པར། ལག་བཟང་གིས་ནི་ཞུས་པ་ལས། དམན་མོའི་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་གསུངས་ཡས་དེ། རེད་བ། འདི་ནས་འཐད་པ་དང་བཅས་པར་གསུངས། འདི་ནས་ལབ་མཁན་དེ་ང་རང་ཚོ་རྗེས་མ་དཔེ་ཆ་ཨིན་ཇི་དང་འདྲ་པོ་འདྲ་པོ་རེད་དོ། ཨིན་ཇི་ནང་ལ་དཔེར་ན་མི་གཅིག་ལ་བྱམས་པ་ལབ་ཡོད་པ་ཡིན་ན། བྱམས་པ་is a great person ལབ། Who is the ལབ་ཡས་དེ། who ལབ་མཁན་དེ་བྱམས་པ་ལ་གོ་གི་ཡོད་རེད་བ། བྱས་ད་ནི་who ལབ་མཁན་དེ་སྤྱི་སྒྲ་རེད་དེ། སྒང་དེ་ལ་བྱམས་པ་བྱས། བྱམས་པ་is a great person ལབ། Who is the གཅིག་ཡང་ཁོ་གི་ཡོན་ཏན་བརྗོད་པ་ཡོད་ན་who ལབ་མཁན་དེ་ བྱམས་པ་ལ་གོ་དགོས་ཀྱི་ཡོད་རེད་བ། མ་རེད་པས། འོ་འདི་དང་གཅིག་མཚུངས་སྒང་འདི་ལ། སྨོན་པ་སེམས་བསྐྱེད་སྐྱེ་སྟངས་དང་བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་བཤད་ཡོད་རེད་བ། སྨོན་པ་སེམས་བསྐྱེད་ཀྱི་སྐབས་སུ། ཨ་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅིག་ཟེར། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་འོ་འདི་བསམ་བློ་བཏང་པ་ཡིན་ན་བསོད་ནམས་རྒྱུན་མ་ཆད་པ་ཡོང་བསྡད་ཀྱི་རེད་གསུངས་རེད། གཉིད་ཁུག་ན་བསོད་ནམས་དེ་ཆད་འགྲོ་གི་རེད་གསུངས་སོང་ཨ། ད་དེ་འདྲས་མིན་པ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སྨོན་སེམས་བསྐྱེད། ཨ་ནི་ཉི་མ་རེ་རེ་ལ་སོ་སོ་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན། སྡོམ་པ་ལེན་ཚར་ནས་ཨ་ནི་ཉིན་རེ་ཉིན་རེ་ལས་ཀ་ག་རེ་བྱས་པ་ཡིན་ན་ཡང་འཇུག་པ་སེམས་བསྐྱེད་སྐྱེ་ཡས་ཀྱི་རྒྱུ་ལ་འགྲོ་གི་ཡོད་རེད་བ། ཨ་ནི་འཇུག་པ་སེམས་བསྐྱེད་སྐྱེ་བའི་རྒྱུ་ལ་འགྲོ་གི་ཡོད་ཙང་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན་ཚང་མ་བསོད་ནམས་དཔག་ཏུ་མེད་པ་བསགས་པ་ཙམ་དུ་མ་ཟད། ཨ་ནི་གཉིད་ཁུག་པའི་སྐབས་ལ་ཡིན་པ་ཡིན་ན་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུངས་རེད། བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད། དེ་བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་ཆད་པ་དུ་མ་ཞིག་རེད་དོ་བ། རྒྱུན་མ་ཆད་པ་འབྱུང་གི་རེད་ཟེར་ནས། དཔེར་ན། གལ་སྲིད། བསོད་ནམས་དཔག་ཏུ་མེད་པ་བྱུང་ཡས་དེ་གལ་སྲིད་ང་ཚོ་མཐོང་ཡས་ཀྱི་ཅ་ལག་ཅིག་ཡིན་པ་ཡིན་ན། དེ་འདྲ་བའི་བསོད་ནམས་ཅིག་འདུག་བ། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་བསམ་པའི་བསོད་ནམས་དེ་གལ་སྲིད་ཅ་ལག་བཟོ་འདྲ་ཡིན་པ་ཡིན་ན། ནམ་མཁའ་ལས་ཆེ་བ་རེད་གསུངས་རེད་བསོད་ནམས་དེ། དོན་དག་མཁྱེན་སོང་ངས། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། དང་པོ་སྨོན་སེམས་སྐྱེ་དགོས་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་འདི་སྨོན་སེམས་རང་རེད། བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་གཅིག་པ་གཅིག་རྐྱང་རེད། རེད་བ། ད། འདི་སྐབས་ལ་ད་གཉིད་ཁུག་པའི་སྐབས་ལ་བསོད་ནམས་བསགས་ཀྱི་མ་རེད་གསུངས་རེད། ད་འཇུག་པ་སེམས་བསྐྱེད་ལབ་མཁན་འདི་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བླ་མའི་གི་དྲུང་ནས་ལེན་པ་ཡིན་ན་ཡང་སྐུ་གསུང་ཐུགས་རྟེན་མདུན་ནས་ལེན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཨ་ནི་བྱང་ཆུབ་སེམས་དཔའ་སྡོམ་པ་ལེན་པ་འདི་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་བསམ་པའི་དེ་ནི་ཉིན་རེ་ཉིན་རེ་སོ་སོ་གི་དགེ་བ་ག་རེ་བསྒྲུབས་པ་ཡིན་པ་ཡིན་ན་ཡང་བསོད་ནམས་རྒྱུན་མ་ཆད་པ་ཐོབ་པ་རེད་གསུངས་རེད། ད་བསོད་ནམས་རྒྱུན་མ་ཆད་པ་ཐོབ་པ་གཅིག་པ་ཆགས་སོང་ཨ། སྨོན་པ་སེམས་བསྐྱེད་ལ་གཉིད་ཁུག་པའི་གནས་སྐབས་ལ་བསོད་ནམས་མེད་གསུངས་རེད། འཇུག་པ་སེམས་བསྐྱེད་དེ་ལ་གཉིད་ཁུག་པའི་གནས་སྐབས་ལ་ཡང་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུངས་རེད། བསོད་ནམས་རྒྱུན་མ་ཆད་པ་བྱུང་བ་མ་ཟད་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད་གསུངས་རེད། བསོད་ནམས་དཔག་ཏུ་མེད་པ་ལབ་མཁན་དེ་ཚད་བརྒྱབ་ན་གསུངས་རེད། བསོད་ནམས་གལ་སྲིད་ཚད་རྒྱག་ཡ་ཡོད་པ་ཡིན་ན། ནམ་མཁའ་གང་བའི་གི་ད་བསོད་ནམས་ནང་བཞིན། ནམ་མཁའ་གང་བ་ལས་ལྷག་པའི་བསོད་ནམས་བསགས་ཀྱི་རེད་གསུངས་རེད། དེ། ནམ་མཁའ་མཉམ་པ་རབ་ཏུ་བྱུང་སྟེ། ནམ་མཁའ་དང་མཉམ་པ་ལ་གཟུགས་ཡིན་པ་ནམ་མཁའ་དང་མཉམ་པ་ལ་ནམ་མཁའ་དེ་ལ་ཚད་དང་གྲངས་ཁོ་རང་མེད་པ། ད་ཚད་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་པ། ད་འགྲིག་སོང་བ་དོན་དག་དེ། འདི་སྒང་འདི་མཁྱེན་སོང་ཡ། འོ་འདི། འོ་འདི་འདྲས་ད་འདི་སྒང་དེ་ལ་འབྲེལ་བ་བཏགས་དགོས་རེད། དེ་འདྲས་བྱུང་གི་ཡོད་པ་འདི། བདེན་པ་རེད་གསུངས་རེད། ད་ག་བཟོ་རྒྱུ་མ་རེད་ལ་གསུངས་རེད། མི་དགའ་ཡའི་ཆེད་དུ་བཟོ་རྒྱུ་མ་རེད་གསུངས་རེད། འདི་ནི་ལབ་ཡ་དེ་སྒང་འདི་གི་དེ་འདྲས་བྱུང་གི་རེད་ལབ་ཡ་འདི་ནི། འཐད་ཀྱི་རེད་གསུངས་རེད། འདི་གཏན་འཁེལ་བ་རེད། འཐད་ལབ་ཡ་དེ་འདི་དངོས་གནས་རྒྱུ་མཚན་འདུག་གསུངས་རེད། འདི་ནི་འཐད་པ་དང་བཅས་པར། འཐད་ཀྱི་རེད། རིགས་པ་ཡོད་རེད། ལུང་ཡོད་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རིགས་པ་བཏང་པ་ཡིན་པ་ཡིན་ན་ཡང་ལོ་རྒྱུས་གསུངས་ཡོད་རེད་གསུངས་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལག་བཟང་གིས་ནི་ཞུས་པ་ལས། ལག་བཟང་གིས་ཞུས་པའི་མདོ། ལག་བཟང་ལབ་ཡས་ཅིག་འདུག་བ། མདོ་དེ་ལ་འདྲ་མི་འདྲ་ཡོད་རེད། ལག་བཟང་གི་མདོ། མ་སྐྱེས་དགྲ་ཡི་མདོ། ལང་ཀར་ཞུས་པའི་མདོ། མདོ་མང་པོ་ཞིག་ཡོད་རེད། ལག་བཟང་གིས་ནི་ཞུས་པ་ལས། རེད་བ། ལག་བཟང་གིས་ནི་ཞུས་པ་ལས། ག་རེ་བྱས་ནས་གསུངས་པ་རེད་ཟེར་ན། མདོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྨོན་མོན་སེམས་ཅན་དོན་གྱི་ཕྱིར། རེད་བ། སྨོན་མོན་གསུང་ཡས་དེ། ཐེག་པ་དམན་པ་གི་ཆོས་དེ་ལ་ཨ་ནི་མོས་པ་ཡོད་མཁན་བྱས། རེད་བ། ཐེག་པ་དམན་པའི་ཆོས་ལ་སོ་སོ་གཅིག་པུ་འཁོར་བ་ལས་ཐར་ན་ལབ་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན། མོས་པ་ཡོད་མཁན། དད་པ་ཡོད་མཁན་གྱི་སེམས་ཅན་འདི་འདྲ་ཡོད་རེད་བ་ད། དེ་འདྲ་བའི་སེམས་ཅན་དེ། ད་ཁོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་གྱི་ཡོད་རེད། ཨོ་ད་ཁོ་སེམས་ཅན་འདི་ཁོ་རང་གཅིག་པུ་འཁོར་བ་ལས་ཐར་ན་ལབ་ཡས་བསམ་བློ་འཁྱེར་མཁན་གྱི་སེམས་ཅན་ཅིག་རེད་ཤག་རེད་བ། ད་ཁོ་ལ་ངས་ཆོས་སྟོན་པ་ཡིན་པ་ཡིན་ན་ཁོ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡས་ཀྱི་ནུས་པ་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་མཁྱེན་ཚར་བ་རེད། དོན་དག་མཁྱེན་སོང་ངས། མཁྱེན་སོང་། སྨོན་མོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཁམས་དང་མོས་པ་དང་ཚང་མ་མཁྱེན་མཁན་རེད་བ། འདས་མ་འོངས་ད་ལྟ་དུས་གསུམ་ཚང་མ་མཁྱེན་གྱི་ཡོད་པ་ཡིན་ཙང་། ཐེག་པ་དམན་པ་སོ་སོ་གཅིག་པུ་འཁོར་བ་ལས་ཐར་ན། ཐར་ཡས་ཀྱི་ཆེད་དུ་མོས་པ་ཡོད་མཁན་སེམས་ཅན་དེ། དེ་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཁྱེན་རེད། ཨ་ལས་མི་འདི་ད་ཁོ་རང་གཅིག་པུ་འཁོར་བ་ལས་ཐར་ཡས་ཀྱི་ཆེད་དུ་མོས་པ་ཡོད་མཁན་ཅིག་རེད་ཤག་ འདི་རེད་ཤག་ཡིན་ན་ཡང་ཁོ་ལ་ཁོ་གཅིག་པུ་གི་དོན་དག་མིན་པ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་སྐྱེ་བཅུག་པ་ཡིན་པ་ཡིན་ན། ད་ཁོ་སྐྱེ་ཐུབ་པའི་ནུས་པ་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་མཁྱེན་པ་རེད། མཁྱེན་ཡོང་དུས་ཨ་ནི་དེ་འདྲ་བའི་སེམས་ཅན་དེ་ལ་དམིགས་ནས། ཁྱེད་རང་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་བློ་བཏང་དང་། ཁྱེད་རང་ལ་བསོད་ནམས་དཔག་ཏུ་མེད་པ་འབྱུང་གི་རེད། ཁྱེད་རང་འཁོར་བ་ལས་ཐར་གྱི་རེད། ཨ་ནི་སེམས་ཅན་གཞན་འཁོར་བ་ལས་ཐར་ཡས་ཀྱི་ནུས་པ་ཚང་མ་འདུག་ཟེར་ནས་སེམས་ཅན་གཞན་ཕར་ཕྱོགས་དེ་ལ་ཁྲིད་ཡས་ཀྱི་དོན་དག་ལ་དེ་འདྲས་གསུངས་པ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་མགོ་སྐོར་བཏང་པ་མ་རེད། དཔེར་ན་འདི་འདྲ་ཡོང་གི་རེད་བ། ཁ་ཤས་ལ་ཚོང་རྒྱག་ཡས་ཀྱི་མ་རྩ་ཚང་མ་ཡོད་པ་བྱས། ཨ་ནི་ཡང་ཨོ་ཚོང་རྒྱག་པ་ཡིན་ན་ག་འདྲ་ར་བྱེད་ཡོང་། ངའི་མ་རྩ་འདི་ཌོ་ལར་འབུམ་1་དེ་བླུགས་པ་ཡིན་ན་ག་འདྲ་ར་བྱེད་ཡོང་། འདི་ལ་ད་འདི་ཌོ་ལར་འབུམ་1་དེ་དངུལ་ཁང་ནང་ལ་བཞག་བཞག་པ་ཡིན་ན་ད་ག་འགྲིག་ས་རེད། བརྟན་པོ་ཆགས་ས་རེད་ལབ་མཁན་དེ་འདྲ་ཡོད་རེད་བ། དེ་ཁོ་རང་རང་བསམ་བློ་ད་ང་ད་འདི་ཌོ་ལར་འབུམ་1་འདི་དངུལ་ཁང་ནང་ལ་བཞག་དེ་ལ་མ་ལོ་རེ་རེ་ལ་སྒོར་མོ་སྟོང་ཕྲག་གསུམ་བཞི་བྱུང་ན་ད་ག་འགྲིག་གི་རེད། མ་རྩ་ཆེན་པོ་ཅིག་བླུག་གི་མེད་ཟེར་ནས། འདི་ངས་འདི་འདྲ་ཡོང་གི་རེད་བ། ད་ཚོང་པ་ཡག་པོ་ཅིག་གི་བསམ་པ་རྣམས་ད་ནས་ཨོ་ད་ཁྱེད་རང་སྒོར་མོ་སྟོང་ཕྲག་གཉིས་གསུམ་ལ་གཅིག་པུ་ལྟ་བསྡད་ཀྱི་འདུག་དེ་ཚབ་དེ་ལ་ཁྱེད་རང་འབུམ་1་འདི་ངའི་མ་རྩ་ནང་ལ་བླུགས་དང་། ཁྱེད་རང་ལ་ནུས་པ་ཚང་མ་འདུག་ཁྱེད་རང་ལ་མ་རྩ་ནི་འདུག་ཁྱེད་རང་ངོ་ཤེས་པ་ཞིག་འདུག་འདི་ལ་ཚོང་པ་ཚོང་རྒྱ་ཆེན་པོ་རྒྱབ་ལབ་པ་ཡིན་པ་ཡིན་ན། ཁོ་གང་ཡིན་ཟེར་ན་སྒོར་མོ་སྟོང་ཕྲག་གཉིས་གསུམ་ལས་ལྷག་པ་འབུམ་འབུམ་བཟོ་ཡས་ཀྱི་ལམ་ཁ་ལ་ཁོ་ཁྲིད་ཐུབ་ཀྱི་ཡོད་རེད་བ། མ་རྩ་ཡོད་ཙང་ཁྲིད་ཐུབ་པ་རེད་བ། དེ་ནང་བཞིན་མི་དེ་ཁོ་རང་ལ་ཁོ་རང་གཅིག་པུ་སྡུག་བསྔལ་ལས་ཐར་ན་བསམ་པའི་བསམ་བློ་མོས་པ་ཡོད་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་ཁོ་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡི་ནུས་པ་འདུག་འདི་ལ་བྱང་ཆུབ་ཀྱི་སེམས་འདི་འདྲ་འདི་འདྲ་བྱས་པ་ཡིན་ན་ཁྱེད་རང་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། ངས་ཕྲུ་གུ་འདི་ཁྲིད་ཐུབ་ཀྱི་རེད་བསམ་པའི་འདི་མཁྱེན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་དེ་ལ་གསུངས་པ་རེད་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལུང་འདི་རེད། མཁྱེན་སོང་། དེ། ལག་བཟང་གིས་ནི་ཞུས་པ་ལས། སྨོན་མོན། ཐེག་པ་དམན་པ་ལ་མོས་པ་ཡོད་ངེས། སེམས་ཅན་གྱི་དོན་དག་སྒྲུབ་པའི་གི་ཕྱིར་དུ། ཨ་ནི་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ལ། སངས་རྒྱས་བཅོམ་ལྡན་འདས་ཁོང་གིས་གསུངས་པ་རེད་གསུངས་རེད། འདི་འགྲོ་སྟངས་འདི་འདི་རེད། ད་རིགས་པ་འདི་ད་གིན་ཞུས་ཡིན་པ་དེ། སེམས་ཅན་རྣམས་ཀྱི་སླད་ནས་བརྩམས། སྲེད་ལས་སྔོན་དུ་བསམས་ན་ཡང་རིགས་པ་འདི་རེད་ད། ད་རོབ་མཁྱེན་སོང་། ད་རྗེས་མ་ད་ལྟ་ཕྱག་དཔེ་འདི་རག་ཚར་བའི་རྗེས་ལ་རྣམ་པ་ཚོ་ཡང་བསྐྱར་ཅིག་ཀློག་གནང་དང་། ངས་ད་ལྟ་འགྲེལ་བཤད་རྒྱག་རྒྱུ་ཚང་མ་འདི་ད་གིན་ཁ་སང་ཀློག་ཡིན། དེ་རིང་ཀློག་ཡིན། འདི་ཀློག་ནས་འགྲེལ་བཤད་རྒྱག་ཡོད་རེད། གཞན་དག་གསར་པ་ལབ་ཡོད་མ་རེད་ང་ལ། ད་སོ་སོས་ད་ལྟ་ཕྱག་དེབ་ཕྱག་ལ་འབྱོར་ཚར་མཁན་དེ་ཚོ་ཐེངས་མ་རེ་རེ་ཀློག་གནང་དང་། ཐེངས་མ་གཅིག་ཀློག་གོ་གི་མ་རེད། ཨ་ནི་འདི་གི་དོན་དག་ཚང་མ་དེ་རྩ་བ་འདི་གི་དོན་དག་ཚང་མ་དེ་ནང་ལ་གསུངས་བཞག་ཡོད་རེད། མཁྱེན་སོང་། འོ་འདི་རེད་ཤག་ད། ཡ་ད་དྲི་བ་ཡོད་པས་ཤག་ད། དགེ་བཤེས་ལགས། ལོ། འདི་ད་ལྟ་འཇུག་པ་སེམས་བསྐྱེད་འདི་ད་ལྟ་འདི་གསུངས་འདུག་དགེ་བཤེས་ལགས་ཀྱིས་གཉིད་ཁུག་ནས་ཀྱི་ཨ་ནི་བསོད་ནམས་བསགས་ཀྱི་རེད་གསུང་གི་འདུག་འདི་འོ་འདི་རེད། མ་ཉལ་གོང་ལ་བསམ་བློ་བཏང་དགོས་ཀྱི་རེད་ཀྱི། ཡང་བསམ་བློ་མ་བཏང་ནས་འགྲིག་གི་རེད་ད། ཉལ་ནས་གཉིད་ནས་ད་བྱང་ཆུབ་སེམས་འདོན་པ་ལེན་ཡོད་ན་དེ་གི་མཐུས་འགྲོ་གི་རེད་ག་འདྲ། འོ་འདི་དྲི་བ་ཡག་པོ་འདུག་ད་ག་རེད། ད་ལྟ་གཉིད་ཁུག་པའི་གནས་སྐབས་ན་ཡིན་པ་ཡིན་ན་ཡང་ཨ་ནི་བསོད་ནམས་བསགས་ཀྱི་རེད་གསུང་ཡས་འདི་ད་ལྟ་ཨ་ཅག་གསུངས་པ་ན་འཇུག་པ་སེམས་བསྐྱེད་ལེན་ཡོད་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ལེན། འཇུག་པ་སེམས་བསྐྱེད་སྐྱེ་ཡས་ཀྱི་ཆེད་དུ་རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་སོ་སོ་ཡི་དགེ་བ་གང་བྱས་པ་དེ་ཉིད་ཨ་ནི་སེམས་ཅན་གཞན་གྱི་དོན་དག་ལ་ཆགས་ཀྱི་ཡོད་རེད། རེད་བ། འདི་གི་ནུས་པ་དེ་རྒྱུན་ཆད་པ་བརླག་གི་ཡོད་ས་རེད། རྒྱུན་ཆད་ནས། དེ་ཡོད་དུས་ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་ད་ག་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན། ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནས་ཡང་ཨོ་ང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད། ཁྱོད་ག་རེ་རེད་དཀོན་མཆོག་གསུམ་ཟེར་ལབ་བསྡད་པ་ཡིན་ན་ད་འགྲིག་གི་ཡོད་ས་མ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ལ་བག་ཡོད་དང་བྲལ་ཤེས་བཞིན་ཡོད་པ་བྱས། ཨོ་འདི་བྱས་པ་ཡིན་ན་འགྲིག་གི་མ་རེད། ང་བྱང་ཆུབ་སེམས་དཔའ་འདི་མི་གཞན་དག་ལ་གནོད་པ་སྐྱེལ་ན་འགྲིག་གི་མ་རེད། མི་གཞན་དག་ལ་ཁོང་ཁྲོ་བསླངས་ན་འགྲིག་གི་མ་རེད་བསམ་པའི་བསམ་བློ་འདི་ཡོད་གི་ཡོད་གི། གོམས་ཉེས་ཤོར་བ་ཡིན་པ་ཡིན་ན་ཨ་ནི་སེམས་ཅན་གར་ད་ལྟ་བསོད་ནམས་རྒྱུན་མ་ཆད་པ་བྱུང་གི་རེད་གསུངས་པ་རེད། ལགས་སོ་ཐུགས་རྗེ་གནང་། བག་ཡོད་ཅིག་དགོས་ཀྱི་འདུག་ཨ། འོ་དེ་ཨ་ཅག་ཡག་པོ་མཁྱེན་ཤག་འོ་དེ་རེད། འཇུག་པ་སེམས་བསྐྱེད་ལེན་ཚར་བའི་རྗེས་ལ་དེ་འདྲས་ཡང་ད་ལྟ་ཨ་ཅག་གིས་གསུངས་པ་ནང་བཞིན་དེ་འདྲས་མིན་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་ལེན། གང་ཞིག་དུས་ནི་རབ་སྒྲུབ་བྱེད་ཟེར་ནས་ཞེས་སོགས་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བླ་མའི་དྲུང་ནས་ལེན་ན་ཡང་རེད། ཨ་ནི་སྟོན་པའི་གི་དྲུང་ནས་ལེན་ན་ལེན། རེད་བ། ཨ་ནི་ཉི་མ་ཉིན་གང་ལས་ཀ་བྱེད། རེད་བ། ཨ་ནི་རླུང་རང་ལངས་ཁ་ལག་ཟ་ཐོབ་ས་ནས་ཉལ་བསྡད་པ་ཡིན་ན་ད་ཨ་ནི་བསོད་ནམས་རྒྱུན་མ་ཆད་པ་བསགས་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རྨང་གཞི་སྒྲིག་ཐུབ་ཡོད་མ་རེད་བ། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ནི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་གང་ཐུབ་ཅི་ཐུབ་བསྡམས་པ་དེ་ངས་གཞན་གྱི་དོན་དག་ཡིན་ལ་ཡིན་ཏེ་གཞན་གྱི་དོན་དུ་ཚུལ་ཁྲིམས་སྲུང་ཡ་དེ་རེད་བ་ད། དེ་འདྲས་ཀྱི་བསམ་བློ་ཡོད་བཞིན་པའི་གནས་སྐབས་ལ་སྒོམ་ཉུལ་ཤོར་ན་ཡིན་པ་ཡིན་ན་ཡང་རེད། རེད་བ། མཚམས་མཚམས་ལ་ཡང་ང་ཚོ་གཞས་ཞབས་བྲོ་ལ་སེམས་ཡེངས་ནས་ཡང་འདི། གཞས་ཞབས་བྲོ་ལ་སེམས་ཡེངས་ན་དགེ་བ་ཡང་མ་རེད། མི་དགེ་བ་ཡང་མ་རེད། ལུང་མ་བསྟན་རེད་བ། འོ་དེ་འདྲའི་འགྲོ་བའི་གནས་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་བསོད་ནམས་རྒྱུན་མ་ཆད་པ་འབྱུང་གི་རེད་གསུང་གི་འདུག་བ། སེམས་གནས་སྐབས་ཕྲན་བུ་ཅིག་སེམས་ཡེངས་པ་ཡིན་ན་ཡང་བསོད་ནམས་རྒྱུན་ཆད་པ་འབྱུང་གི་རེད་གསུང་གི་འདུག་མཁྱེན་སོང་། འོ་དེ་འདི་ཡག་པོ་མཁྱེན་ཤག་ཨ་ནི་གཞན་དག་འདུག་དགེ་བཤེས་ལགས། ལོ། བྱང་ཆུབ་སེམས་དཔའ་དགེ་བཤེས་ལགས་ཀྱིས་བྱང་ཆུབ་སེམས་དཔའ་གི་སྡོམ་པ་ད་ང་ཚོ་ཞོགས་ཀས་འདུག་ལེན་དགོས་རེད་གསུངས་རེད་བ་ལ། བྱང་ཆུབ་སེམས་དཔའ་སྡོམ་པ་ང་ཚོ་ལེན་དུས་ཡིན་གཅིག་མིན་གཅིག་ང་ཚོ་ཆོས་གཞུང་དང་ལེན་དགོས་རེད། ཡང་ང་ཚོ་ནམ་རྒྱུན་ཡར་མར་འགྲོ་དུས་ང་ཚོ་སེམས་པ་ལ་དྲན་ནས་འདུག་སྒོམ་ནས་ཡང་ལེན་དེ་ནི་འགྲིག་ཡོད་རེད། ག་འདྲ་རེད་དགེ་བཤེས་ལགས། སྤྱིར་བཏང་ང་ཚོ་ཡིན་ད་རིན་པོ་ཆེ་སྐུ་མདུན་བྱང་ཆུབ་སེམས་དཔའ་སྡོམ་པ་ཞུས་ཡོད་རེད་བ་ལ། འདི་ཉི་མ་ཉི་མ་ང་ཚོ་གི་ལེན་དུས་ག་ལ་ཡིན་གཅིག་མིན་གཅིག་ཆོས་གཞུང་དང་ཞུ་དགོས་རེད། ཡང་མཚམས་མཚམས་བརྗེད་ཀྱི་འདུག་ཟེར་ཞུ་ལམ་ཁར་འགྲོ་གི་ཡ། འོ་འདི་རེད། ད་ག་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་མཁན་དེ་ཆོ་ག་ཚང་མ་ཚང་དགོས་རེད་བ་ཨ་ཅག་སྡོམ་པ་ལེན་མཁན་དེ་ཆོ་ག་སྦྱོར་བ་དངོས་གཞི་མཇུག་ཚང་མ་ཚང་དགོས་ཀྱི་རེད། མེད་ན་སྡོམ་པ་ཐོབ་ཀྱི་མ་རེད། དེ་ཡོད་དུས་ཨ་ནི་ང་ཚོ་རི་ལི་ནང་ལོགས་ང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་ཙམ་གྱིས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་སོ་སོ་གི་མདུན་དེ་ལ་སྐུ་ཡི་མདུན་དུ་ད་བླ་མའི་དྲུང་དུ་ལེན་ཚར་བ་ཡིན་ཙང་འཐུས་ཀྱི་ཡོད་རེད། ད་ཡང་བསྐྱར་བླ་མའི་དྲུང་དུ་མ་ལེན་ན་འགྲིག་གི་ཡོད་རེད། ལེན་ཐུབ་ན་རབ་རེད། ག་བ་ཡིན་ན་བླ་མ་མཉམ་དུ་ཡོང་གི་མ་རེད་བ། མཆོད་བཤམས་ཡོད་པ་ཡིན་ཙང་ཨ་ནི་སྐུ་མེད་ན་སྐུ་ཐང་ཡོད་པ་རེད་བ། དེ་ཡོད་དུས་འདི་གི་མདུན་དེ་ལ་སྐུ་ཆ་གསུམ་ཕུལ། རེད་བ། སྐུ་ཆ་གསུམ་ཕུལ་ནས་ཨ་ནི་ཙོག་ཙོག་བྱས་ནས་ལེན་དགོས་ཀྱི་ཡོད་རེད། ཙོག་ཙོག་ལེན། ཨ་ནི་ཡང་ལེན་ཚར་བའི་རྗེས་ལ་ཐེངས་མ་གསུམ་པའི་གནས་སྐབས་སུ་བླ་མས་ཀྱིས་སྔོན་མ་ང་རང་ཚོ་བརྡ་ལན་ག་རེ་སྤྲད་ཡོད་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ་ང་རང་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེས་སོང་བསམ་པའི་བསམ་བློ་ཚོར་བ་ཅིག་དགོས་ཀྱི་ཡོད་རེད། རེད་བ། འདི་སྐྱེས། འདིའི་རྗེས་ལ་ཡང་ཕྱག་གསུམ་འཚལ། འདི་བྱས་པ་ཡིན་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་ཡོད་རེད། འདི་མེད་ན་རི་ལི་ནང་ལོགས་ལ་ག་རེ་ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བསམ་བློ་བཏང་པའི་སྐབས་ལ་མི་གཅིག་གིས་འབུད་རྒྱག་བཏང་ན་རླུང་གིས་ཚོས་བསྡད་ཀྱི་རེད་བ། དང་པོ་བསྡད་ས་མ་རེད་བ། དཀའ་ངལ་ཡོད་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་དེ་སེམས་ཐག་རེད་འདུག་ང་ཚོ་ལ། རེད་བ། ལྷག་པར་དུ་གཟའ་ཟླ་བ་ལ་ད་ག་རེ་ད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བསམ་བློ་འཁོར་གྱི་མ་རེད། ས་ནས་ཕར་འགྲོ་རྐུབ་བཀྱག་ག་བ་འདུག་སྔོན་ལ་འཚོལ་གྱི་རེད་མ་གཏོགས་ཁག་པོ་འདུག་ང་ཚོ་ལ། དེ་ཡོད་དུས་ཆོ་ག་ཡིན་གཅིག་མིན་གཅིག་ཚང་དགོས་རེད། ཨ་ཅག་སྡོམ་པ་ལེན་ཡ་ལ། སྡོམ་པ་ལེན་ཡ་ལ། སྡོམ་པ་ཆོས་ན་ཆོ་ག་མ་ཚང་ན་སྡོམ་པ་སྐྱེ་གི་མ་རེད། དེ་ཡིན་ཙང་ཆོ་ག་སྦྱོར་དངོས་རྗེས་གསུམ་ཆ་ཚང་ཚང་དགོས་རེད། ཨ་ནི་འདུག་ཚང་དགོས་རེད་ཞུ་དུས་ག་ལ་ད་ཡིན་ཆོས་གཞུང་དང་ང་ཚོ་ཡིན་གཅིག་མིན་གཅིག་འདུག་སྐུ་ཕྱག་ཕུལ་ནས་ཡར་ཞུ་དགོས་རེད་བ། སྐུ་ཕྱག་ཕུལ། ཨ་ནི་ཙོག་ཙོག་པོར་དེ་ཙོག་ཙོག་པོར་ད་པུས་མོ་ཐང་ཐང་ཡོད་པ་ཡིན་ན་ཙོག་ཙོག་པོར་དེ། དེ་མེད་ན་ཨ་ནི་སྐྱིལ་ཀྲུང་བྱས་ནས་དེ་ཙོག་ཙོག་བྱས་ནས་བསྡད་ན་འགྲིག་གི་རེད། དེ་སྐུ་མདུན་རང་ཡིན་དམིགས་བསལ་གནང་དགོས་པ་རེད། སྐུ་མདུན་གཅིག་པུས་དམིགས་བསལ་གནང་བ་ཙམ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི་འདུག་བ། ཁོ་མི་དམིགས་བསལ་གནང་དགོས་ས་ལ་དམིགས་བསལ་གནང་བཞག་ཡོད་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད་ཟེར་ནས་གསུངས་ཡོད་མ་རེད། ཤེས་སོང་། ཨ་ནི་དེ་འདྲ་ད་གནས་སྐབས་ཅིག་རིང་ང་སོ་སོ་གི་ད་སྐུ་ཕྱག་ཕུལ་མ་ཐུབ་དུས་དེ་ད་གཟུགས་པོ་གི་གང་ཅིའི་ཐོག་ནས་དཀའ་ངལ་རོ་ཞིག་འཕྲད་དུས་ག་ལ་ཨ་ནི་ཡང་འདུག་ སྒུག་སྒུག་གནང་ན་འགྲིག་གི་རེད་བ། ང་ཚོ་སྐུ་ཕྱག་ཕུལ་སྟངས་དེ་ལ་ཡིན་གཅིག་མིན་གཅིག་ལུས་ཚང་མ་མར་ས་ལ་འགྱེལ་དགོས་ཡ་ཡོད་མ་རེད་བ། གང་ཡིན་ཟེར་ན་གཟུགས་པོ་ཡི་གནས་སྟངས་ཀྱིས་འགྲིག་གི་ཡོད་མ་རེད་བ། དེ་ཡོད་དུས་ང་ཚོ་ཕྱག་ཐལ་མོ་སྦྱར། སྒུག་སྒུག་གནང་རེད་བ། ཀུན་སློང་འདི་ངས་སྟོན་པའི་གི་དྲུང་དུ་ད་ལེན་གྱི་ཡོད་ཟེར་ནས་སྒུག་སྒུག་གནང་། ཇི་ལྟར་ནི་མི་ལུས་ཀྱི་ཕྱག་ལ་ཡིན་ཏེ། སྐུ་གསུང་ཐུགས་རྟེན་བརྗེས་ཏེ་ཨེ་འདྲས་བྱས་པ་ཙམ་གྱིས་ཕྱག་ཆགས་འགྲོ་གི་རེད་གསུང་གི་རེད་བ། རེད་བ། ཨེ་འདྲས་གུས་ཞབས་བྱས་པ་ཙམ་གྱིས་ཕྱག་ཆགས་ཀྱི་རེད་གསུངས་ཡོད་རེད། ཨ་ནི་ང་རང་ཚོ་ལག་གཉིས་ཐལ་མོ་སྦྱར་ཡོད་པ་ན་དེ་བས་ཀྱང་ཡིན་པ་རེད་བ། འོ་འདི་གནང་ན་འགྲིག་གི་རེད། འདི་ལུས་ཀྱི་ཕྱག་འགྲོ་གི་རེད། ལགས་སོ། ཐུགས་རྗེ་ཆེ་དགེ་བཤེས་ལགས། ད་བཞག་གི་ཡིན་མ་རེད། དེ་ཕྱི་པོ་ཆགས་སོང་། དེ་གི་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། ངས་ཕྱག་དཔེ་སང་ཉིན་མ་གི་མིག་དམར་ཡོད་ས་ལ། གང་མང་མང་ཅིག་བཞག་གི་ཡིན། རྣམ་པ་ཚོ་སྒེར་སོ་སོའི་ངོས་ལ་ད་ལྟ་སྤྱོད་འཇུག་འཛིན་གྲྭ་ལ་ཡོད་མཁན་རྣམ་པ་ཚོ་སྔོན་ལ་བསྣམས། གཞན་དག་དེ་ཚོ་ལ་འཁྱེར་ཤོག་ལབ་པ་ཡིན་ན་དེ་ནང་ལ་མེད་ན་མ་བསྣམས། སྔོན་ལ་རྣམ་པ་ཚོ་མཁས་པ་བྱས་རེད་བ། ཨ་ནི་ཕར་ཚུར་བཏང་དགོས་ཡ་དོན་དུ་ས་ཆ་གཉིས་ལ་བཏང་ཚར་བ་ཡིན། རེད་བ། ཁོ་ལོ་ར་ཌོ་དང་ད་ལྟ་སན་ཌི་གོ་གཉིས་བཏང་ཚར་རེད། དེ་རིང་ད་ཉི་མ་གཉིས་གསུམ་ལ་འབྱོར་གྱི་རེད། དེ་མིན་ད་ལྟ་བཏང་མ་ཐུབ་པ་དེ་དབྱིན་ཇིའི་དེབ་མཉམ་དུ་དགོས་གསུང་གི་འདུག་བ། དབྱིན་ཇིའི་དེབ་སང་ཉིན་མ་གཏོགས་སླེབས་ས་མ་རེད། རེ་རེ་བཏང་བསྡད་པ་ཡིན་ན་ཡང་ལས་ཀ་མང་པོ་རེད་འདུག་མཉམ་དུ་བཏང་ཡག་གི་ཆེད་དུ་མི་གཉིས་ལ་བཏང་ཚར་ཡིན། རེད་བ། དེ་མིན་གྱི་ད་ལྟ་ད་ག་རང་ཞུ་བདེ་རྒྱག་མཁན་དེ་ཚོ་ཕྱག་དཔེ་སྔོན་ལ་ལེན། གཉིས་གཉིས་མ་ལེན་པ་བྱས། ཡང་སྤྱོད་འཇུག་གི་འཛིན་གྲྭ་ནང་ལ་ཡོད་པ་བྱས། ཨ་ནི་རོགས་པ་གཞན་དག་གིས་ལེན་རོགས་བྱེད་ལབ་པ་ཡིན་པ་ཡིན་ན་གསུངས་པ་ཡིན་ན་ལེན་གནང་། དེ་མེད་ན་ཨ་ནི་གཉིས་གཉིས་ལེན་མ་གནང་སྔོན་ལ། མཁྱེན་སོང་ངས། ངས་སང་ཉིན་མིག་དམར་ཡོད་ས་ལ་གང་མང་མང་སྐྱེལ་གྱི་ཡིན། འོ་དེ་འདྲ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་ཚོ་བསྔོ་བ་ཡག་པོ་བྱེད་ན། སོ་སོ་གི་གང་བསགས་པའི་དགེ་བ་ཚང་མ་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ། བསྟན་འཛིན་ཀུན་གྱི་གཙུག་རྒྱན། རྒྱལ་བ་ཡིད་བཞིན་ནོར་བུ་དབུས་པའི་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བརྟན་པ། འཛམ་བུ་གླིང་འདི་ལ་ད་ནད་མུག་འཁྲུག་རྩོད་མི་འབྱུང་བ། རང་གཞན་ཚང་མ་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་ཨ་ནི་བདེ་བའི་རྒྱུ་དང་འགྲོ་བ་རེད་བ། བདེ་བ་ཡོང་ཡས་ཀྱི་རྒྱུ་ལ་འགྲོ་བ། སྡུག་བསྔལ་སེལ་ཡས་ཀྱི་རྒྱུ་ལ་འགྲོ་བ་རེད་བ། མདོར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་དགའ་བ་སྒོམ། གཅིག་གཅིག་ལ་རྗེས་སུ་ཡི་རང་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ། རྒ་དང་ན་དང་འཆི་བའི་རླབས། སྲིད་པའི་མཚོ་ལས་སྒྲོལ་བར་ཤོག།